དེ་རེད། ཨམ་གཙིགས་བསྡམས་པ་འདྲ་བ་ཟེར་མི་དེ། ད་འདི་འདྲའི་འདྲ་པོ་འདྲ་ཅིག་ཤིང་དེ་གི་བཟོ་ལྟ། ཨམ་གཙིགས་བསྡམས་ཟེར་དེ། འདི་རུ་བྱེད་རྒྱུ་དེ་ཨམ་གཙིགས་བསྡམས་ཟེར་གི་རེད་ཡོ། དེ་ཚང་མ་གི་ཤེས་རེད། ང་ཚོ་ཁམས་པ་གི་ཁ་ཕོ་བསྡམས་ཟེར་གི་རེད། ཨམ་གཙིགས་བསྡམས་ཟེར་དུས་ད་མི་དེ་གི་ཅིག་སེམས་ནང་ལ་བསམ་བློ་ཞེ་པོ་ཅིག་བཏང་ནས་ད་ཅིག་གཞན་དགྲ་འདྲ་དེ་འདྲ་ཡིན་ན་ལན་ཞེ་པོ་ཅིག་སྤྲོད་དགོས་བསམ་བསམ་ད་ད་ནི་ཞེ་པོ་བྱས་པའི་གི་ད་གཏུམ་པོ་གི་མཚོན་བྱེད་འདྲ་ཅིག་རེད། རྒྱ་སྐད་ལ་ཆི་ཟེར་དགོས་རེད། ཨམ་གཙིགས་བསྡམས་བྱས། དེ་འདྲའི་རྒྱ་སྐད་ཡོད་ཀྱི་རེད་བ། དེ་ཆི་འདྲ་ཟེར་ཡོང་། 咬牙，咬牙，咬牙切齿。咬牙ཟེར་དུས་ཟེར་དུས་མིན་འགྲོ། ད་ངས་མི་ཤེས། འོ་ད་དེ་འདྲའི་དཔེ་ལེན་ཡོད་རེད། ཨམ་གཙིགས་བསྡམས་ཟེར། སྔ་མ་དེ་ཨམ་གཙིགས་བསྡམ་རྒྱུ་དེ་ཐ་སྙད་མང་པོ་ཡོད་རེད་ཡ། ཁོ་རང་། འོ་དེ་རེད། ད་གང་ལྟར་ཨམ་འགྲེལ་དེ་ལ་མང་པོ་དེ་བཏང་དགོས་འདུག 冲天字 དེ་བཏང་རྒྱུ་མི་འདུག་ཟེར། བཏང་ཉན་གི་མི་འདུག་ཟེར། དེང་སང་བསམ་འགྲེལ་དེ། བསམ་འགྲེལ་དེ་དེང་སང་ཕུ་ཐའོ་ཕུ་ཐའོ་ཟེར་ཡང་ཕར་སྟབས་བདེ་ཐབས་བྱས་དེ་བྱས་བཞག་གི། ཕུ་ཐའོ་ཟེར་མི་དེ་ལ་ང་ལ་ཕུ་ཐའོ་དགོས་ཟེར་བཞག་དུས་ཡང་དེ་ཏོག་ཙམ་འདྲ་མི་འདྲ་ཁ་ཤས་ཀྱིས་ཁས་ཡོང་གི། 海南葡萄 དེ་ཟེར་དུས་དེ་ནི་ད་ལྟ་ང་ཚོའི་ད་བསམ་འགྲེལ་ངོ་མ་དེ་མཚོན་འབྱུང་གི་ཡོད་པའི་བཟོ་ལྟ་འདྲ་ཅིག་འདུག་ད་ལྟ་ཨུ་མོ་ཟེར་མི་དེ་དང་越冬青稞 ཟེར་མི་དེ་སོགས་ལ་སོགས་པ་ཁོ་རང་བསམ་འགྲེལ་དེ་གི་མིང་རེད་འདུག་ད་ངས་དེའི་ནང་ནས་ལུས་སོང་པ་རེད། དེ་སྔོན་ནས་ཡང་བསམ་འགྲེལ་དེ་ལ་ཀྲུང་ཡའོ་ནང་ལོགས་ལ་石莲子 ཟེར་མི་ཅིག་འབྲས་བུ་ནག་པོ་སྲབ་མོ་དེ་འདྲ་ཅིག་ཡོད། དེ་བེད་སྤྱོད་བཏང་དུས་མང་པོ་རེད། དུས་ཚོད་རིང་པོ་ལ་བཏང་པ་རེད། དེང་སང་ཕལ་ཆེར་ཁ་ཤས་དེ་བཏང་ཡོད་ས་རེད་དེ། ད་ནི་ད་གོང་གི་དེ་རེད་གསུང་གི་འདུག་ང་གི་ད་དེ་འབྲི་རྒྱུ་དེ་ན་བརྗེད་སོང་ནི་རེད། ད་ལྟ་旅游市场 དེ་ཚོ་ལ་འགྲོ་དེ་བྱས་འདུག་དུས། ཡང་ཁ་ཤས་དེ་ཙི་པུ་ཀྲོང་ཡང་གཅིག་རེད་ཟེར་旅游 དེ་ཚོ་ལ་མགོ་སྐོར་གཏོང་བཙོང་འདུག་རྒྱུ་བྱས། ད་འདྲ་ཅིག་ནག་པོ་ཅིག་རིལ་མ་འདྲ་ཅིག་སྲབ་མོ་སྲབ་མོ་ཅིག་ཡོད་རེད། འདི་བསམ་འགྲེལ་རེད་གསུངས་མོད། ད་འདྲ་རེད་གསུངས་པ་མ་ཚད། ད་ལྟ་འདི་གི་དེ་ལ་སྲབ་མོ་རང་མི་འདུག་ག་དེ་ནི་སྲབ་མོ་དེ་ལ་འདུག་ག་ཟེར་ད་འདྲ་གསུངས་མི་འདུག་དེ་ད་དེ་ཕལ་ཆེར་ཡིན་ས་མ་རེད་ཟེར། ད་དེང་སང་འཇམ་འགྲེལ། དེ་ནས་འཇམ་འགྲེལ་གྱི་མཚན་ནི་ཀ་རེན་ཛ་དེ། ཀ་རེན་ཛ་དེ་ད་སྔ་མ་དེ་ཀ་རེན་ཛ་ལ་ཡང་བཞེད་པ་མི་འདྲ་བ་མང་པོ་ཡོད་པ་རེད། ད་འདིའི་ནང་ལོགས་ནས་དེ་ནི་གང་ལྟར་འཇམ་འགྲེལ་རིགས་གཅིག་ཡིན་ཟེར་མི་བྱེད། ད་འཇམ་འགྲེལ་ཡིན་ཟེར་ད་མདོར་ན་དེ་ནི་ཀ་རེན་ཛ་དེ་ལ་ལ་ཏིང་དང་ཞོན་མིང་མི་དགོས་པ། གོང་གི་དེ་གཅིག་པ་ཡིན་ཟེར། ད་དེ་འདྲ་ཅིག་བཞག་བཞག་པ་རེད། སྔ་མ་དེ་ནི་འཇམ་འགྲེལ་ལ་རི་མོ་ཏོག་ཙམ་ཡོད་པ་དེ་ཀ་རེན་ཛ་ཡིན་གསུངས་པ་དེ་འདྲ་འདུག་དེ་རི་མོ་དེ་གཙོ་ཆེ་བ་དེ་རྐང་དེ་བྱས་ཡོང་དུས་ཁོ་གད་པོ་ཤོར་འོང་པ་དེ་འདྲ་རེད་འདུག་འོ་དེ་རེད། ད་དེང་སང་འདྲ་གོ། འདྲ་གོ་ཟེར་མི་དེ་海藻 དེ་ད་དེང་སང་ཚང་མ་གི་ཟ་འདུག་རྒྱུ་དེ་རེད། འདི་ མ་ཎི་རྟ་སྐམ་ཟེར་མི་དེ་མིང་གི་རྣམ་གྲངས་ནང་ལ་མ་ཎི་རྟ་སྐམ་ཟེར་མི་དེ་འདྲ་གོ་ཡིན་གསུངས་པ་རེད། ད་ནི་ཧ་རི་ནུ་ཀ་ཟེར་མི་དེ་ད། ཁ་སར་པན། ཁ་སོར། ཁ་སོར་ཟེར་མི་དེ་དེ་གི་ཟེར་གི། ད་ལྟ་ཤིན་ཅང་གི་ཁོ་ཚོ་ཤིང་ཏོག་སྐམ་པོ་བཙོང་ནས་སྔོན་མ་ཡིན་ན་པན་ཁྲེན་ནང་ན་དྲུད་ནས་འགྲོ་འདུག་དེ་ཡོད་རེད་བ། དེ་ཚོ་གི་ཁ་སོར་ཟེར་རེད། འོ་དེ་འདྲ་གོ་དེ་ཡིན། ད་འདྲ་གོ་དམར་པོ། འདི་ཁ་ཤས་ཀྱིས་འདྲ་གོ་སྨན་པ་གསུངས་འདུག་དེ་ནས་ད་འདི་འདྲ་གོ་དམར་པོ། འདི་大枣红枣ཟེར་མི་འདི། ད་ཨ་མདོ་གི་ཕྱོགས་ཟེར་གི་མ་ནི་ད་པ་ཟི་ལིང་བ་དེ་ནས་དེ་ཚོ་གི་ད་འདི་བེད་སྤྱོད་མང་པོ་གཏོང་རེད་བ། ཙོ་རི། ད་འདི་འབེ་སྔོན་གྱི་ནང་ནས་དེ་ནས་འདྲ་གོ་དམར་པོ་ཡིན་གསུངས་བཞག་པ། འདི་ལ་བཻ་ཌཱུརྱ་སྔོན་པོ་ལས་ཡང་སྡོང་པོ་དམར་ལ་ཚེར་མ་ཅན། ལོ་མ་ལྗང་གུ་མེ་ཏོག་དཀར་པོ་འཆར་ཞིང་། འབྲས་བུ་རྟ་ཡི་ནུ་མ་འདྲ་བ། ཧ་རི་ནུ་ཀ་ཞེས་མ་ཎི་རྟ་སྐམ་མམ་ཁྱི་པ་ཁར་གྲགས་པ་མཆོག་དམན་གཉིས་ཀྱི་བད་ཀན་སྨུག་སེར་ཕོ་ནད་སེལ་ཞིང་གསུངས་འདུག་དེ་སྨན་པ་ཡིན་གསུངས། དེ་ནས་ད་ལྟ་ངོ་མཚར་སིལ་སྙན་ཨེ་སོ་ནང་ལ་དེ་ནས་སྨན་པ་ཡིན་གསུངས་འདུག་བ། ཕྱི་མའི་ཁྲག་ཚབས་སྤྱི་དང་ཁྱད་པར་སྨྱོ་བྱེད་ཀྱི་གདོན་ལ་ཕན་པ་དང་རོ་རྩ་བར་བྱེད་ཅེས་གསུངས། འདི་དེང་སང་དབུས་ཁུལ་ནས་ཁྱི་པའི་ཁ་དང་ཨ་མདོའི་ཁུལ་ནས་ཙོ་རེར་ཞེས་འབོད། ད་འདི་ན་ཅིག་བྲིས་ཀྱི་ཡོད། དེ་ཡང་དམར་པོ་འདི་རྒྱ་འགྱུར་གྱི་གཞུང་རྣམས་ལས་གསལ་བའི་རྒྱ་ཤུག་ཅེས་པ་དེ་ཡིན་པ་སྟེ། ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལས་མོ་རྩ་འདྲ་གོ་པ་ན་ས་རྒྱ་ལྟར་པ་རུ་ཤ་ཀ་དང་ཨ་མ་ཏ་ལ་ཀ་མ་འདྲེ། ར་ཛ་དྷ་ན་མ་དུ་འདྲེ། རྒྱ་ཤུག་སོ་བའི་ཨ་རང་སྐོར་ཞེས་བཟའ་འོས་པའི་ཤིང་འབྲས་ཀྱི་གྲས་སུ་བཀོད་པ་དང་། དེའི་འགྲེལ་པ་ཟླ་ཟེར་ལས་རྒྱ་ཤུག་ནི་ཁམ་བུའི་འབྲས་བུ་དག་དང་ཆ་འདྲ་བ་སྟེ། རྒྱ་ཤུག་སྐྱུར་མོ་ནི་ཨར་མ་གོ་ལའོ། རྒྱ་ཤུག་ཐུང་ངུ་ནི་ཀ་ར་ཀན་ཏུའོ་ཞེས་དང་། སྒྲ་སྦྱོར་ངེས་པ་ལས་གསལ་བའི་རྒྱ་ཤུག་གི་མིང་གི་རྣམ་གྲངས་ཡོངས་རྫོགས་རྒྱ་སྐད་ཁོ་ན་ཡིན་པ། མན་རྒྱུད་རླུང་ནད་ལེའུ་ལས། ཨ་ཝར་ཏ་ལ་སྣུམ་དུགས་བྱས་པའི་རྗེས། སྣབས་སྦྱོང་རྣོ་བས་དབུགས་རྒྱུའི་བུ་ག་བསལ། དེ་ཡི་རྗེས་ལ་རྒྱ་ཤུག་འོ་མ་བཞོ། ཤ་ཁུ་མར་ཁུ་བསྐོལ་བའི་དྭངས་མ་བླུད། རྒྱ་ཤུག་ཐང་ཤིང་སླེ་ཏྲིས་རྩ་བ་ལྔ། རུ་ཏ་ག་པུའི་ཀེ་འདྲ་ཀ་རི་དང་། ཤ་ཁུ་འོ་མ་བུར་རྩབ་སྣུམ་གྱིས་བསྐོལ། མར་དེ་བྱུག་བདུག་སྣ་སྨན་འཇམ་རྩི་གཏོང་ཞེས་གསུངས་པས་ཀྱང་རྒྱ་ཤུག་ཟས་སུ་གཏོང་ཆོག་པ་གསལ་བ་དང་། རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ལས། རྒྱ་ཤུག་དེ་རང་རེའི་ཙོ་རི་དང་བོད་དབུས་པའི་ཁྱི་པའི་ཁ་འབོད་པའི་ཤིང་འབྲས་དམར་པོ་ཨ་མདོ་ན་སྐྱེ་བས་ཀྱང་མང་བ་དེར་འདུག་འོན་ཀྱང་རྒྱ་གར་བས་དེ་སྐམ་པོ་སོགས་ཡེ་བྱེད་ཀྱི་མི་འདུག་རྒྱ་ཤུག་སྨིན་པ་ལྟ་བུའི་མཆུ་སྒྲོས་སོགས་ལེགས་སྦྱར་ལ་བྲིས་པ་མཐོང་ཞིང་། དགའ་བོ་སྔར་གནས་ཀྱི་མདོར་ཡང་རྒྱ་ཤུག་གི་མདོག་དམར་པོར་བཤད་པ་དང་ཡང་འབྲེལ། བྱང་སེམས་དཀའ་ཐུབ་སྤྱོད་པ་ན་རྒྱ་ཤུག་འབྲུ་རེ་ཟས་བྱ་བ་ཡང་ཤུག་ཏོག་བཞེད་པ་མིན་འདུག་ཚིགས་བཅད་ཀྱི་མཛོད་ལས་ཀྱང་ངན་གཡོ། ཚིག་སྙན་རྒྱ་ཤུག་གི་འབྲས་བུ་དམར་ཡང་འཁྲུ་བར་བྱེད། གསུངས་པས་ཀྱང་ཤུག་ཏོག་མིན་པ་ཤེས། ཞེས་སོགས་ཞིབ་རྒྱས་གསུངས་པ་བཅས་ཀྱི་སྔ་ཕྱི་གང་ཡང་ཞལ་མཐུན་པ་དང་རིགས་པས་དཔག་ཀྱང་ནུས་པ་ཞིག་ཡིན། དེས་ན་རླུང་ནད་བཅོས་པ་དང་། ལུས་ཟུངས་གསོ་བ་བཅུད་ལེན་སོགས་ཀྱི་སྐབས་སུ་རྒྱ་ཤུག་བྱུང་ན་འདི་དགོས་པ་ལས་ཤུག་ཏོག་རོ་ཁ་ལ་བསྐ་བ་དེ་འོང་ཐབས་མེད། ད་ཤུག་པའི་ཐོག་དེ་ ཅིག་ཟ་ཐུབ་ཐུབ་གི་རེད། སོང་སྔོན་མ་དེ་འདྲ་ད་ཤོག་པའི་འབྲས་བུ་གི་བཅུད་ལེན་བྱེད་གི་རེད་ཟེར་དེ་འདྲ་གསུང་གི་འདུག་སྟེ། ཧ་ལམ་བྱས་ན་དེ་ནི་རོ་ཁ་ལ་དཀའ་བ་ད་དེ་འདྲ་ཅིག་ཟས་ནི་ལྟོ་བ་ལ་འཇགས་བསམ་བསམ་འདྲ་ཅིག་ཁྱོན་ནས་ཡོད་མ་རེད། ད་ཨ་ཁུ་བེའུ་ཁྱོན་ནས་ཟ་གི་རེད་མ་ཚད། ཨ་དེ་འདྲ་བྱས་དུས་དེ་ནི་ཟས་ཀྱི་སྐབས་སུ་རྒྱ་ཤུག་ཐོན་འོང་ན་ད་འདི་རེད་ཤག་ཟེར། མཁལ་མ་དང་གློ་མཆིན་ལྒང་པ་མཁྲིས་ཚད་དྲེག་ནད་སོགས་ལ་བོད་ཀྱི་གཙང་ཤུག་འདི་བཟང་བར་སྙམ། འོ་ད་དེ་བྱས་དུས་ད་ལྟ་ཤིང་ཕྲན་དང་བེ་སྔོན་སོགས་ལ་སོགས་པ་ནི་རྒྱ་ཤུག་ཐོན་འོང་ན་ད་ཡིན་ང་ཚོའི་བོད་ཀྱི་ཤུག་པ་དེ་ཚོ་རེད་དོ་རེད། འོ་དེ་འདྲ་རེད་ཤག་འདི་རྒྱ་ཤུག་ཟེར་ཐོགས་དོན་དེ་ཤུག་པ་དང་འབྲེལ་བ་ཆེན་པོ་ཆེ་མི་འདུག་སྟེ། ད་རྒྱ་གར་གྱི་སྨན་དེ་ཚོ་ཚུར་བོད་ཡིག་ལ་བསྒྱུར་དུས་ཅིག་ཇི་འདྲའི་འདྲ་ཅིག་བཏགས་སོང་ནས་ན་ད་ཡི་གེ་དེ་བསྒྱུར་བའི་གི་སྐབས་སུ་ལ་དེ་ཡོང་འདུག་ག་གཞུང་གཅིག་ཆ་ཚང་བསྒྱུར་དགོས་རེད་བ། གཞུང་གཅིག་ཆ་ཚང་བསྒྱུར་འོང་དུས་དེ་ནི་དེའི་ནང་ནས་ཤེས་ན་བསྒྱུར་དགོས་ཀྱི་དང་མ་ཤེས་ན་བསྒྱུར་དགོས་ཀྱི་རེད་བ། དེ་བྱས་དུས་དེ་ནི་ཤེས་པ་དེ་ཚོ་ཡ་ཅིག་བསྒྱུར་ཐག་ཡོད་རེད་དེ། མ་ཤེས་པ་དེ་ཚོ་བསྒྱུར་བའི་གི་སྐབས་སུ་ལ་དེ་ནི་ཁ་ཤས་སྟོང་ཆ་བཞག་ནས་ད་ཅིག་ཕལ་ཆེར་དེ་འདྲ་ནི་མིན་འགྲོ་བསམ་སོང་ལ། ཁ་ཤས་ལ་ཁོང་རྣམ་པ་གིས་དེ་ན་ཅིག་འབྲི་རྒྱུ་རྙེད་ཐབས་བྱས། དེ་བྱས་དེ་ནི་ད་རེས་ཡི་གེ་གི་འགྲོས་དེ་གི་དབྱེ་གཞི་དེ་ག་འདྲ་རེད་འདུག་དེ་ལ་བརྟེན་ནས་དེ་ནི་ཚོད་མིང་ཅིག་བཏགས་ཡོད་པ་དེ་འདྲ་བྱས་འདུག་དེ་བྱས་འོང་དུས་དེ་ཚོ་ཚུར་བསྒྱུར་དུས་དེ་རྒྱ་ཤུག་ཟེར་མིང་བཏགས་སོང་ས་རེད། ད་ནི་ཤ་ཞབས་ཀྱུ་ཤུ་ག་ཤུག་ཡོད་ཚར་བའི་གཞུག་གུ་ལ་ང་ཚོའི་བོད་པ་གི་དེ་ནི་ད་ཤུག་པ་ཅིག་ལ་སེམས་ཁོ་རང་ར་ཡ། རྒྱ་ཤུག་ཟེར་ན་འདྲ་བོད་ཤུག་ཟེར་ན་འདྲ། འོ་དེ་འདྲ་བྱས་ཡོང་དུས་ད་འདི་ལ་དེ་འདྲ་བྱས་གོ་སྐབས་གཉིས་ཡོང་དགོས་ཀྱི་འདུག་ད་ལྟ་རྒྱ་ཤུག་དང་བ་དག་རི་དང་གམ་པ། ག་པ་མགོ་ན་ཏ་དང་ག་ན་ཏ་ཀོ་ཀི་ལ་ཟེར་མི་ད་དེ་ཚོ་ཚང་མ་དེ་ནི་གང་ལྟར་གསོ་རིག་མིང་གི་རྣམ་གྲངས་རེད་དོ། འོ་དེང་སང་ན་ལས་ཤམ། ན་ལས་ཤམ། ད་འདི་ང་ཚོ་དུས་རྒྱུན་ཕོ་བ་རིགས་ཟེར་མི་དེ་རེད། ན་ལས་ཤམ་ཟེར་མི་དེ་ཤིང་ཁོ་རང་གི་ད་ཁོ་རང་གི་མིང་ཟེར་གི་མ་ནི་ཕ་ཡུལ་གི་མིང་རེད་འདུག་རྒྱ་གར་གི་སྐད་ཡིན་གྱི་རེད་བ། ཨ་ནི་ད་འདི་ལ་ཕོ་བ་རིགས་ཤིག་ད་འགྲོ་ཉིན་དེ་ད་བོད་པ་རེད་འདུག་ཁོ་རང་སྐམ་པོ་སྐམ་ཚར་དུས་གཉེར་མ་རུག་རུག་ཅེས་བ་ཕྱུགས་དང་དེ་ཚོ་ལ་སོགས་པ་གི་ཕོ་བ་གི་རི་མོ་འདྲ་བ་ཡོད་པའི་ཕོ་བ་རེད་ཟེར་ཐོགས་གསུངས་པ་དེ་འདྲ་རེད་འདུག་དེ་ནས་དུས་རྒྱུན་ང་ཚོ་ད་ཕོ་རིགས་དཀར་ནག་ཟེར། ད་ན་ལས་ཤམ་དཀར་ནག་ཟེར། དེ་འདྲ་བྱས། དེ་ནས་དཀར་པོ་ན་ལས་ཤམ། ནག་པོ་ཕོ་བ་རིགས་ཟེར། དེ་འདྲའི་གསུང་ཧོ་རེད། ད་དེ་འདྲའི་ག་རེ་གསུང་མ་གསུང་ན། དེ་ནི་གཅིག་པ་རེད་དེ་ཤག་ཟེར། འདི་ཤིང་གཅིག་གི་འབྲས་བུ་རེད། ད་ཕོ་རིགས་དཀར་ནག་ཟེར་མི་དེ་གཉིས་དབྱེ་བ་འབྱུང་བྱེད་ཀྱི་རྩ་བ་ཅི་ཡིན་ཟེར་ན། དེ་ནི་ནག་པོ་དེ་ཁོ་རང་གི་འབྲས་ཤ་དེ་དེ་འདྲའི་གི་སྐམ་བཞག་འཇོག་རེད། དེ་ནི་དཀར་པོ་དེ་ཡིན་ན་འབྲས་ཤ་དེ་བཤུས་ནས། དེ་ནས་ད་རུས་པ་ཟེར་དགོས་མ་ནི་དེ་རྐྱང་རྐྱང་སྐམ་བཞག་མི་བྱེད། དེ་འདྲ་གི་ཁྱད་པར་ཅིག་འདུག་དེ་བྱས་དུས་རྒྱ་སྐད་ཀྱི་ཧུ་ཅའོ་དང་བའི་ཧུ་ཅའོ་ཟེར་རེད་བ། འོ་དེའི་གི་ཁྱད་པར་དེ་ད་རྒྱུ་མཚན་དེ་འདྲ་རེད། ད་དེ་ཁྱེད་རྣམ་པ་ཤེས་ཚར་ནས་ལམ་སང་ཧ་གོ་གི་རེད། དེ་ནས་ཡི་གེ་འབྲི་བའི་སྐབས་སུ་ལ་ད་དེ་ཕོ་རིགས་དེ་ཚོ་བསྡུས་ཚིག་ཅིག་འབྲི་དུས་ར་གི་གུ་རི་ས་རིས་འབྲི་དགོས་གི། ར་གི་གུ་རི་ལ་རིས་བྲིས་བཞག་ན་ད་ནི་ནོར་འགྲོ་གི་འདུག་ཕོ་བའི་རི་མོ་ཡོད་པའི་དེ་ནི་ཕོ་རིགས་ཟེར་ཐོགས་འོང་དུས་ད་དེ་བསྡུ་དུས་ རི་མོ་ཚུར་བསྡུ་དགོས་ན་དེ་རིས་ཟེར་ས་རྒྱག་དགོས་རེད་བ། ལྷ་ས་གི་ཡི་གེ་ཀློག་སྟངས་ཡིན་ན་ད་ས་དང་ལ་གཉིས་གཅིག་པ་རེད། ཕོ་རིས་ཕོ་རིས་རེད་ཨ། ད་ང་ཚོ་འདྲ་པོ་ཡིན་ན་ཕོ་རིར་དང་ཕོ་རིས་ཟེར། ཡང་ས་དང་ལ་ཡི་ཡང་འཇུག་གཉིས་ཀྱི་སྒྲ་དེ་ཁ་ཁ་རེད། རྗེས་འཇུག་དེ་ལ་བཞག་བཞག་ན་རིལ་བུ་གི་དོན་རེད་བ། ས་བཞག་བཞག་ན་རི་མོ་གི་དོན་རེད་བ། ཨོ་ད་དེ་འདྲ་ཡོང་འདུག་དེ་ཚོ་དོན་དག་ཙག་གེ་ཙག་གེ་རེད་དེ། དེ་ནི་ཡང་ང་ཚོ་དུས་རྒྱུན་དེ་ཚོ་ད་མ་དག་རྒྱུན་འབྱམས་ཏེ་ཆགས་མ་སོང་ན་ཡག་གི་འདུག་ད་དེང་སང་དཔེ་དཔེ་ལེན། ད་དཔེ་དཔེ་ལེན་དེ་ན་ན་བྲིས་བཞག་པ་དེ་ཚོ་རེད། དེང་སང་བྱེད་སྟངས་ཀ་དེང་སང་མ་རུ་ཙེ། ད་མ་རུ་ཙེ་གི་རྒྱ་ཡིག་དེ། 紫光子 ཟེར་མི་གཅིག་དང་紫帽子 ཟེར་མི་གཅིག་ད་འདི་གཉིས་ག་རེ་བྲིས་ན་ད་ལྟ་ང་ཚོ་ཅ་ལག་དེ་མ་རུ་ཙེ་དེ་ཁེལ་ཡོང་གི། ཡིན་ནའི་དེ་དང་པོ་དེ་རྒྱ་ཡིག་དེ་ཡིག་འབྲུ་དེ་དེའི་光 ཟེར་མི་དེ་ད་ལྟ་བསྟན་ནང་ལ་དེ་མི་འདུག་དེ་ནི་ཙོག་ཙེ་ནི་ཅིག་བཟོ་མི་ཐུབ་འདུག་ལ་ནི་ཅི་འདྲ་ཡིན། ད་ཚང་མ་གི་དེ་འདྲའི་ཅིག་དེ་ནི་紫帽子 ཟེར་དེ་འདྲ་བྲིས་བཞག་གི། དེ་ང་གི་དེ་འདྲ་མ་བྱས་རང་བྱས་རེད། དེ་འདྲ་ཅིག་ཡི་གེ་གཉིས་ཀ་བཞག་བཞག་ལ། ངོ་མ་ཡིན་ན་དེ 金属旁 ཅིག་ད་དེ་光 ཟེར་མི་དེ་ཅིག་འབར་འབར་འདྲ་དེ་འདྲ་ཅིག་ཡོད། རེད་རྒྱུ་དེ་ཁོ་རང་གི་མིང་གི་拼音 དེ 矿 རེད་ཤག་ད་ལྟ་矿石 གི་矿 དེ་ཚོ་ཁོ་ཚོ་སྒྲ་གཅིག་པ་རེད་ཤག་ད་འདྲ་བྱས་ཏེ་མིང་གཙོ་བོ་དེ 矿 ཟེར་བཞག་དེ་ནི 括号 ནང་帽 དེ་བཞག་དགོས་ལས་རྒྱུ་མཚན་ཅི་ཡིན་ཟེར་ན། ད་ང་ཚོ་ཁ་གི་ཕར་ཀློག་ན་矿 ཟེར་བཞག་ན་ཡི་གེ་དེ་ཁོ་རང་བསྟན་རྒྱུ་མ་རྙེད་ན། ང་ལ 紫光子 དགོས་ཀྱི་ཡོད་ཟེར་ཁ་པར་རྒྱག་ཆོག་རེད་བ། འོ་དེ་འདྲ་བྱས་ཡོང་དུས་དེ་ནི་紫帽子 ཟེར་ཡོང་དུས་དེ་ནི་སྒྲ་དེ་འདྲ་གི་མི་འདུག་ད་ལྟ 紫光 དེ་ད་音通字不通 ཟེར་མི་དེ། ད་ལྟ 紫帽子 ཟེར་མི་དེ 音也不通字也不通 དེ་འདྲ་རེད། ད་文字 དེ་གི་ཅི་ཟེར་གོ་星 紫星 དེ 稍微通一点། འོ་ད་དེ་འདྲ་ཅིག་རེད་ཤག་དེ་ཚོ་རྙོག་དྲ་ཞིབ་ཕྲ་གི་རྙོག་དྲ་ཡོད་དེ་མ་རྐྱང་རྐྱང་རེད། ད་ང་ཚོ་ཕར་ཐག་རིང་འགྲོ་དགོས་མི་གི་དེ་ཚོ་ད་གཡུག་བཞག་ན་བདེ་གི་འདུག་དེ་བྱས། འདི་རྒྱ་ཡིག་གི་སྒྲ་སྦྱོར་གྱི་མིང་དེ་ཚོ་དེ་ན་བྲིས་ཀྱི་འདུག་ག་འོ་དེ་རེད། ད་དེང་སང་དམའ་མོ་ཟེར་མི་ཤིང་གཅིག་ཡོད། དམའ་མོ་ཆེ་ཆུང་། དམའ་མོ་དེ་དེ་སྔོན་ནས་ད་ལྟ་ཤིང་ཕྲན་ནང་ལ་ཡོད་མ་རེད། དེ་ནི་སྨན་ལ་གཏོང་ས་གི་སྦྱོར་བ་དེ་འདྲའི་ནང་ལ་དམའ་མོ་དེ་ག་རྙེད་གི་མི་འདུག་ད་འདི། སྨན་ཡིན་པའི་རྒྱུ་མཚན་དེ་རྒྱུད་བཞི་དཀའ་བའི་གནད་བཀྲོལ་ཟླ་ཟེར་དུམ་བུ་ལས། ཤིང་དམའ་མེར་མོ་ནི་སིང་སིང་མའོ་ཞེས་དང་། སྨན་མིང་རྒྱ་མཚོ་ལས། དམའ་མོ་ཆེ་ཆུང་བཅུད་ལེན་ཡིན། ལུས་ཟུངས་གསོ་ཞིང་རླུང་ནད་འཇོམས། འོ་ད་དེ་འདྲའི་གསུངས་པ་ཅིག་འདུག་ད་སྦྱོར་བ་གི་ནང་ལ་དམའ་མོ་གཏོང་ས་ཟེར་སྤྱིར་བཏང་མི་འདུག་ ད་དེང་སང་ཀོ་བརྗེ་ལ། ཀོ་བརྗེ་ལ་སྡོམ་བདག་ཕོ་མོ་ཟེར། ཀོ་བརྗེ་ལ་ཕོ་མོ་གཉིས་ཡོད་གསུངས་པ་དེ་འདྲ་འདུག་དེ་ནས་ད་ལྟ་མའོ་ཀྲུང་མ་ཆེན་ཟེར་མི་དེ་ཡང་ད་ཀོ་བརྗེ་ལ་ཡི་རིགས་གཅིག་ནས་རེད་འདུག་དེ་ནི་སྔོན་མ་གསུངས་པ་གི་ཕོ་མོ་དེ་ཡིན་ནམ་མི་ཤེས་དོ། དེ་ད་ལྟ་ཀོ་བརྗེ་ལ་ལ་ཏོག་ཙམ་འདྲ་མི་འདྲ་ཡོད་མི་རེད་འདུག་དེ་ནས་ད་ལྟ་པའོ་ཀྲུང་དང་ཨ་སོ་ནང་ལ་དེ་མ་ཆེན་ཙི་ཟེར་མི་དེ་སྔོན་མ་དེ་བཞག་ཡོད་རེད། ད་འདི་གྱིན་ཁོག་རེད་ཟེར་གི། དེང་སང་གོ་བརྗེ། གོ་བརྗེ་རུ་ཐོག་གོ་ཟེར་མི་དེ་ད་དེ་ནོར་བ་མི་འདུག་དེ་ནི་ད་ཀྲེག་ད་ཀྲེག་གི་ཡན་ཧུ་མུ་ཟེར་མི་དེ་ད་སྔོན་མ་ཡིན་ན་དེ་མོ་བཙན་མ་ཆོད་དེ་འདྲ་བྱས། ང་གི་པར་གྱི་དང་པོ་དེ་དང་པོ་བྲིས་པའི་སྐབས་སུ་ལ་ད་ཀྲེག་ནི་གཅིག་ཟེར་བྲིས་བཞག་པ་རེད། ད་དེ་ཤེས་དེ་ཅི་ཡིན་མ་ཤེས། དེའི་སྔོན་ནས་ད་ལྟ་ང་ཚོ། འོ་དེང་སང་ཁ་ཅིག་གིས། གཞན་ཡང་སོག་པོའི་སྨན་པ་བརྒྱུད། དེང་སང་ཁ་ཅིག་གིས་འོ་ཡི་ཙི་ཞེས་པ་འཁྲི་ཤིང་རིགས་ཤིག་གི་འབྲས་བུ་སྟེ་སྐམ་པོའི་ཁ་དོག་རྫ་ཁམས་གཉིས་སོར་ཅན་དེ་འདྲ་ཅིག་ལས་བྱས་པ་དེ། ནོར་སོང་པ་རེད་དོ། དེ་ནི་རྒྱ་ཡིག་བསྒྱུར་སྟངས་ནོར་བས་ལན་པ་སྟེ་ད་ཀྲེག་མ་ཡིན་ནོ། འཁྲུངས་པའི་པར་གྱི་དང་པོའི་སྐབས་སུ་དེའི་ཚབ་ཙམ་རུང་བར་བྱས་པ་དང་། ད་ཀྲེག་དངོས་ཀྱི་ཤིང་སྡོང་དང་འཁྲུངས་ཡུལ་རྒྱ་ཡིག་ལ་ཏིང་བཅས་གསལ་པོ་མ་བྱུང་བ་རྣམས་རྗེས་སུ་ཁོ་བོས་སྤོ་བོ་དང་པད་མ་བཀོད་སོགས་ནས་ཤིང་སྡོང་དངོས་སུ་རྙེད་ཅིང་འཁྲུལ་མེད་རྩད་ཆོད་ཐུབ་པས། སྐབས་འདིར་ཡོ་བསྲང་དང་དངུལ་ར་ཁ་གསལ་སྤྲད་ཡོད། འོ་ད་ཀྲེག་ཟེར་མི་དེ་ད་ཡན་ཧུ་གོ་ཟེར་མི་དེ་རེད་ཤག་ད་ཡང་ཁ་ཅིག་གི་ཙོག་རིང་ཟེར་མི། ཀྲུང་ཡོན་ནང་ལ་ཙོག་རིང་ཟེར་མི་ཅིག་གི་ཡང་འབྲས་བུ་དམར་ཞིབ་ཞིབ་དེ་འདྲ་ཅིག་ཡོད། དེ་བྱེད་ཀྱི་འདུག་དེ་རེད་མི་འདུག་དེ་ཡི་གེ་བསྒྱུར་མི་ད་དེ་འདྲ་ལ་སོགས་པ་ནང་ནས་གསལ་པོ་ཅིག་དེབ་ནང་ནས་མཐོང་མ་བྱུང་སྟེ། མ་མི་རིགས་བརྒྱུད་ནས་ཨེམ་ཆི་མང་པོ་ཅིག་གིས་དེ་བཏང་འདུག་ཀྲུང་ཡོན་སི་ཁྲང་ནང་དེ་ཉོ་རྒྱུ་ཡོད་ཚར་དུས་དེ་ནས་བཏང་འདུག་འདུག་ད་ཀྲེག་དེ་ད་མ་རྙེད་པ་མ་ཤེས་པ་དེ་འདྲ་ཆགས་སོང་རེད་བ། དེ་ཡང་རེད་མི་འདུག་ཟེར། ད་དེང་སང་རྨ། རྨ་དེ་ད་དེ་འདྲ་ཡིན། དེ་སྔོན་ནས་རྨ་དེ་ཤིང་དེ་མ་རྙེད་པ་དེ་སྐབས་ལས་ཞེ་བོ་མཐོང་དེ་བྱས་ཏེ་རྗེས་མ་དེ་ནས་ཅིག་ཁོ་རང་རྒྱུ་མཚན་ག་རེ་ཡིན་པ་ད་སྔ་ས་ནས་ཧ་གོ་དེ་དེ་ནས་ཤིང་དེ་ངོ་མ་འཕྲོད་བྱས་དེ་རེད། དེ་རྗེས་མ་ད་ལྟ་ང་ཚོ་པད་མ་བཀོད་དེ་དེ་སོགས་ལ་སོགས་པ་འདུག་ད་ནི་ད་དེའི་ཤིང་དེ་ད་ལྟ་དེ་རེད་ཤག་ཤིང་དེ་གི་སྡོང་པོ་གི་རྒྱུ་དེ་ད་ལྟ་དེ་རེད་ཤག་རྒྱ་གི་ཏེན་ཧྥེན་ཟེར་གི་འདུག་ག་ཏེན་ཧྥེན་ཟེར་ད་ཟས་ནང་ལ་བཏབ་ཆོག་པ་བྱས། དེ་རེད་འདུག་དུས་དེ་ནི་ད་ལྟ་དེའི་པར་ནང་ད་ན་ཤིང་ཁོ་རང་གི་ཕྱེ་མ་ང་ཚོ་ད་པད་མ་བཀོད་དེ་དེ་སོགས་ནས་ཡར་འཁོར་འོང་བ་བོད་སྨན་ནང་ལ་བཏང་འདུག་རྒྱུ་གི་པར་དེ་ད་དེའི་ནང་ལ་དེང་སང་རྒྱ་གི་དེ་འདྲ་ཚོས་ད་ཟ་ཆོག་ཆོག་བཟོས་ནས་དེ་བཞག་པ་གི་པར་དེ་གཉིས་མཉམ་དུ་བཞག་བཞིན་ཡོད། འདི་དཀར་པོ་དེ་ཤི་ཀོ་མི་ཟེར་མི་དེ་ད་ལྟ་འབྲུ་རིགས་ཀྱི་ཁྲོམ་ར་དེ་ཚོ་ནང་ལ་བཙོང་རྒྱུ་ཡོད། དེ་ནས་ལྷག་པར་དུ་དེ་གི་ད་དེ་འདྲ་ཤི་ཧོན་ཐུག་པ་དེ་བསྐོལ་ནས་ 早餐་ཟ་རྒྱུ་ལ་ཡག་པོ་ཞེ་པོ་ཡོད་རེད་ཟེར། དེ་བྱེད་ཀྱི་རེད་བ། འོ་ད་དེ་རེད་ཤག་རྒྱ་སྐད་ལ་西贡米་ཟེར་གི། 西米 西米 ཟེར་དེ་འདྲ་བཙོང་གི་འདུག་ད་དེང་སང་东毛牛། 东毛牛 ད་ངོས་འཛིན་སྤྱིར་བཏང་ད་ལྟ་ད་མ་ནོར་བ་དེ་འདྲ་ཡིན་ས་རེད། ད་东毛牛 དེ་འཁྲུངས་དཔེ་དང་དེ་འདྲ་ལ་སོགས་པ་ནང་ལ་གསུངས་པ་གི་དེ། ད་ལྟ་螺蛳粉 ཟེར་མི་དེ་ཡང་东毛牛 རིགས་ཅིག་དེ་འདྲ་ཅིག་ཡོད་མི་རེད་འདུག་དེ་དེང་སང་ཅི་ཐོན་གི་མི་འདུག་དེ་ད་ང་ཚོ་ད་ལྟ་བེད་སྤྱོད་གཏོང་རྒྱུ 东毛牛 དེ་སྤྱིར་བཏང་ནོར་ཡོད་ས་མ་རེད། ད། 东毛牛 དེ་འདི་ནང་ལ་བྲིས་མེད། འདི་གནས་སྐབས་ཡིན་གྱི་རེད་དྲན། ད་ལྟ 东毛牛 དེའི་ནང་ལོགས་ལ་རྫུན་མ་ཅིག་བསད་ཡོང་བ་མང་པོ་ཅིག་ཧོས་སེ་ཕར་བལྟས་ན་ཁྱོན་ནས་ཧ་མ་གོ་བ་ཅིག་ཨ་ནི། ཞིབ་ཕྲ་བལྟས་ན་དེ་ནི་ཧ་གོ་གི་འདུག་ད་ཁོ་རང་དེའི་ནང་ལ་རྫུན་མ་ཡོད་རེད་ཨ་བསམ་བསམ་བྱས་ལྟ་དུས་དེ་ནི་ཧ་གོ་གི་འདུག་ད་ནི་ད་东毛牛 དེ་རོ་ཤིན་ཏུ་ཁ་བ་ཅིག་རེད། ད་ལྟ་རྫུན་མ་དེའི་ནང་ལ་རོ་ཁ་བ་དེ་མི་འདུག་ཁོ་རང་གཉིས་མཉམ་དུ་བསྲེས་ཚར་དུས་དེ་ནི་ཧ་གོ་གི་མི་འདུག་ད་དེ་ཆུ་ལ་འཁྲུད་ཡོད་དགོས་གི། ཆུ་ལ་འཁྲུད་ཅིག་སྐམ་གྱི་ཡིན་ན་དེ་ནི་ད་རེས་རྫུན་མ་དེ་གང་ག་སྔོན་པོ་ཆགས་འགྲོ་གི། ཚུར་སྔོ་ལྗང་འདྲ་བྱས། དེ་ནས་东毛牛 ཁོ་རང་ལ་འགྱུར་ལྡོག་འགྲོ་རྒྱུ་མེད་པ་བྱས། ད་དེའི་སྔོ་ལྗང་དེ་དེ་ནས་ཁ་ལ་ཟོས་ན། ཅིག་འབྲུ་རིགས་འདྲ་དེ་འདྲ་ཟོས་པའི་ཉམས་འདྲ་ཅིག་མི་ཚེ་ཁ་ཏིག་ཁྱོན་ནས་མེད་པ་བྱས་འདུག་དེ་ངས་ཁྱེད་རྣམ་པ་ལ་ད་ག་ས་ལག་ལེན་ཐོག་ལ་དེ་འདྲ་འཕྲད་ཡོང་འདུག་ཟེར་ཕར་ཞུས་ཡོད་རྒྱུ་དེ་ཡིན། དེ་རེད་མི་ཚེ་ཡང་དེ་ནས་རྫུན་མ་དེ་ད་རྟག་པར་དེ་འདྲ་འོང་འདུག་རྒྱུ་མ་རེད། མ་གཞི་དེང་སང་རྫུན་མ་དེ་ཇེ་མང་ཇེ་མང་བྱས། ད་ནི་བསད་རྒྱུ་དེ་ཇེ་མང་ཇེ་མང་བྱས། ད་ཁོང་ཚོས་དེ་བསད་མི་དེ་དེ་བསད་དུས་ཧ་གོ་ཡོད་ས་མ་རེད་བསམ་འོང་ས་རེད། ཇེ་མང་ཇེ་མང་བྱས་འོང་གི། ད་ནི་དེ་ཉིན་ཞག་ཁ་ཅིག་ཁོ་རང་ད་རེས་རྫུན་མ་དེ་རྐྱང་རྐྱང་ད་འདྲ་བཙོང་འོང་ཟེར། དེ་བྱས་དུས། རྗེས་མ་ཁྱེད་རྣམ་པ་སྨན་གྱི་ལས་ཀ་ལས་མི་ཡིན། སྨན་སྦྱོར་གྱི་ལས་ཀ་ལས་མི་ཡིན་ན། ད་东毛牛 དེ་ལ་ཏོག་ཙམ་གཟབ་གཟབ་ཅིག་བྱེད་དགོས་རྒྱུ་ཅིག་འདུག་ཁོ་རྫུན་མ་ངོ་མ་དེ་ལམ་སང་ཁོ་རང་ཚོ་གཅིག་ཆུ་ལ་འཁྲུ། ཨ་ནི་ཕར་སྐམ་ཡོད་རྗེས་ནི་ལམ་སང་ཁ་ཁ་ལ་བཅད་འགྲོ་གི། བཅད་ཟེར་ནི་མིན། ད་ནི་རྫུན་མ་དེ་ཚོ་ཁ་དོག་འགྱུར་འགྲོ་གི། ཨོ་དེ་འདྲ་ཅིག་འདུག་ད་ནི་སྔོ་东毛牛 དེ་གཉིས་ད་སྔོན་མ་东毛牛 མ་རྙེད་ན་ད་ཚབ་གཏོང་ཡག་དེ་འདྲ་ཡིན་གྱི་རེད་བ། ད་དེང་སང་སྲོག་ཆགས། སྲོག་ཆགས་དེ་ད་ཁྱེད་རྣམ་པ་ག་ལེ་གཟིགས་འདི་ད་དེ་དེ་འདྲ་ཡིན་ས་རེད་བསམ་བསམ་ཅིག་རེད། དེ་ནས་སྡོམ་སྲོག་ཆགས་དེ་ནི་ད་སྲོག་ཆགས་ཀྱི་ཚབ་བྱས་ནས་བཏང་བསྡད་འཇོག་དེ་འདྲ་རེད་འདུག་ཁོ་རང་ད་སྐྱུག་པའི་ནུས་པ་འདྲ་ཡོད་དེ་བྱས་ཡོང་དུས་དེ་ནས་ནུས་པ་ཐོན་པ་གི་ཚབ་བྱས་ནས་དེ་འདྲ་བྱས་ཡོད་ས་རེད། དེ་ཞིང་ཕྲན་ནང་ལ་ད་ལྟ་དེ་འདྲ་ཡོད། དེ་ནས་ད་ལྟ་ང་ཚོ་དུས་རྒྱུན་ད་སྔོ་ཅིག་ཅིག་སྡོམ་ཅིག་ཅིག་ཟེར་འདུག་མ་ཡིན་ཟེར་ཅིག་ཐོགས་དགོས་པ་དེ་རྒྱུ་མཚན་ཅི་རེད་འདུག་ཟེར་ན། ཁོ་རང་ལ་དངོས་པོ་དེ་ད་བླ་སྨན་གྱི་ནང་ལ་ཅིག་ཡོད་བསྡད་པ་ཅིག་ཡིན་ཚར་དུས་དེའི་ཚབ་ལ་གཏོང་རྒྱུ་ཡིན་པས། དེ་ནི་དེ་འདྲ་རེད་ཤག་ད་ལྟ་དཔེར་ན་སྔོ་སྟག་ཤ་ཟེར་བ། སྔོ་སྟག་ཤ་དེ་ད་སྲོག་ཆགས་སྟག་གི་ཤ་དང་ཁོ་རང་གཉིས་མིང་གཅིག་པ་ཡིན་དུས་དེ་དབྱེ་བ་འབྱེད་བྱེད་ཀྱི་ཆེད་དུ་འགྲོ་ཆེད། དངོས་གནས་ཡིན་ན་སྟག་ཤ་ལ་ད་སྤྱིར་བཏང་སྨན་སྦྱོར་དེ་ནི་རྙིང་པ་ཐམས་ཅད་ག་ས་ག་ནས་དེ་འདྲའི་སྔོ་སྟག་ཤ་ཟེར་ད་མིང་ཡོད་པ་དེ་འདྲ་རེད་མི་འདུག་སྟག་ཤ་ཟེར་དུས་དེ་ནི་ད་སྤྱི་རྒྱུན་སྤྱོད་པའི་གི་རྫས་ནང་ལ་མིན་ཚེ་དེ་ནི་སྲོག་ཆགས་སྟག་གི་ཤ་སྨན་སྦྱོར་ནང་ལ་དེ་འདྲ་གཏོང་དགོས་པ་མི་འདུག་སྟག་ཤ་ལ་སྤྱིར་བཏང་སྔོ་མ་བྲིས་ན་ ད་ནི་ནོར་བ་དེ་འདྲ་མི་འདུག་ད་དེ་འདྲ་པོ་སྔོ་གཅིག་གཅིག་ཟེར་མི་དང་ཟླུམ་གཅིག་གཅིག་ཟེར་མི་དེ་འདྲ་ལ་སོགས་པ་ཡོད་ཚད་ཚང་མ་དེ་ད་གཅིག་གི་ཚབ་དང་དེ་འདྲ་ཡིན་པ་གི་མཚོན་བྱེད་རེད་འདུག་དུས་ཚོད་ཅི་ཟེར་གོ། དང་པོ་ལ་སྐར་མ་15་རེད། སློབ་ཚན་གྲོལ་ཡ་ལ། འོ་རེད། ད་ང་ཚོ་གྲོལ་ཡོད་གོ་མ་ནི། ང་ཚོ་གྲོལ་ཡོད་འདུག་ཚེ་ནི་སྐར་མ་15་འཇོག་འགྲོ་ད། ག་ན་སོ་ཆ་ཞིག་དེ་ནི་ཤེར་མཁན་འདྲ་ཅི་ད་འདྲ་པོ་འདྲ་པོ་རྐྱང་རྐྱང་རེད། ད་ནི་ཤེར་མཁན་འདྲ་ལ་བཞག་བཞག་ཡིན་ད།